ཨོ་ལྷན་རྒྱས་རྣམ་པ་ཚང་མ་ད་དེ་རིང་ལོ་གསར་རེད། ལོ་གསར་གྱི་དང་པོ་ཉིན་རང་ཉིད་ཀྱི་ད་ཡུ་ཊུབ་ནང་མི་ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་རོ། འདི་དང་ཆབས་ཅིག་ད་རིང་ལོ་གསར་ཚེས་པ་དང་པོ་ཆགས་པ་རེད། སུད་སི་འདྲ་བ་ད་འཛམ་གླིང་ཚང་མ་ལོ་གསར་ཚེས་པ་གཅིག་རེད་བ། དེ་རིང་ང་ཚོ་ནང་མི་ཚང་མ་འདི་ནས་ཕར་རི་ཀོན་དགོན་པ་ལ་འགྲོ་གི་ཡོད་རོ། ཨ་ནི་རི་ཀོན་དགོན་པ་ལ་ནི་ག་འདྲ་ག་འདྲ་འདུག་དེ་ངས་ཁྱེད་རྣམ་པ་ལ་ཕུལ་གྱི་ཡོད་ཅིག་འོ། ཨ་ནི་དེ་རིང་རི་ཀོན་དགོན་པ་ལ་ཕལ་ཆེར་ད་ཞོགས་ཀས་ཊེག་སི་འདྲ་བོ་དང་དེ་མི་མང་པོ་སླེབས་ཡོད་རེད་བསམ་གྱི་འདུག་ཨ་ནི་འཛམ་གླིང་ཕ་གི་ལ་བརྙན་ཐུང་ག་འདྲ་ག་འདྲ་ཕུལ་གྱི་ཡོད་ཅིག་འོ། ཡུན་རིང་པོ་བརྙན་ཐུང་ཕུལ་ར་བ་ཚང་མ་ལ་ལོ་གསར་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོ་གསར་བ་ལ་ཚང་མ་འཚོ་བ་ལམ་འགྲོ་ཡོང་བ་དང་གཅིག་གཅིག་ལ་ད་དགྲ་མ་ཟིན་པ་དང་ཚང་མ་འཆམ་མཐུན་ཡོང་ཡ་གི་སྨོན་ལམ་རྒྱག་གི་ཡོད། བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་ང་རང་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཚང་མ་ལ་གཅིག་གཅིག་གཅིག་རེ་གཉིས་གཉིས་རེ་དེ་ནས་མེད་པ་བྱས། ལོ་གསར་བ་ལ་ཚང་མ་རྡོག་རྩ་གཅིག་སྒྲིལ། ཁམས་པ་དབུས་གཙང་ཚང་མ་དང་རྡོག་རྩ་གཅིག་སྒྲིལ་བྱས་ན་ཡག་པོ་འདུག་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་ཕ་གི་གླིང་ར་དེ་ནས་དེ་བྱེད་གོ། ལྷ་རྒྱལ་ལོ་ཟེར་བའི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བའི་རྟེན་འབྲེལ། དེ་རིང་གནམ་ལ་སྐར་མ་ཟགས་པའི་རྟེན་འབྲེལ། ད་ན་ས་ལ་བསམ་དོན་འགྲུབ་པའི་རྟེན་འབྲེལ་ལ་ཧ་ཧ། ཀུ་ཤུ། ལྷ་རྒྱལ་ཁ་བསམ་པའི་དོན་འགྲུབ་ང་། ད་རང་ག་ན་ཡོད་པའི་གསུང་འགྲུབ། ལྷ་རྒྱལ་ཁ་བསམ་པའི་དོན་འགྲུབ་ང་། ད་རང་ག་ན་ཡོད་པའི་གནས་ལུགས་ཆོས་སྐུ་གྲོལ་ན་ལ་ཧ་ཧ། ཀུ་ཤུ། ད་རང་ཡོང་ཡོང་པ་ཤར་རྡོ་རྗེ་གདན་དུ་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནམ་འཕང་རེ་རེ་བཅད་ནས་ཡོང་། ཨ་རོགས་ནག་ཆུ་བཞིན་དུ་ཆུ་རྒྱུན་རེ་རེ་ལོན་ནས་ཡོང་། སྐྱ་ཀ་ཁྲ་ཆུང་བཞིན་དུ་གྲོ་སྐས་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་མེད་ནང་ལ་རྩྭ་ནག་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མེད་ནང་ལ་ཆུ་ནག་རེ་རེ་དྲངས་ནས་ཡོང་། ཆ་ང་ཆ་དང་པོ་ཁ་ལ་གཏུགས་ནས་ཡོང་། བར་ཆ་གཉིས་པ་རྒྱབ་ལ་ཁྱེར་ནས་ཡོང་། ཕྱི་ཆ་གསུམ་པ་ཐབས་ལ་བཀལ་ནས་ཡོང་ལ་ཧ་ཧ། ཀུ་ཤུ། དང་པོ་ཉེ་བའི་རྨི་ལམ། རྨི་ལམ་གྲུ་གསུམ། ཨ་དེ་མོ་ཊ་དེ་གྲ་སྒྲིག་དཔེ་ཡག་པོ་འདུག་ད་དེ་མོ་ཊ་དེ་ཤར་ལ་དེ་མོ་ཊ་ལ་ཡར་ཁྲིད་འགྲོ་གི་འདུག་ཚང་མ་གྲ་སྒྲིག་དཔེ་ཡག་པོ་འདུག་ད་ལོ་གསར་ད་ལྟ་རི་ཀོན་དགོན་པ་ལ་ད་གཞི་ནས་འབྱོར་སོང་བ། དེ་མོ་སྐོར་ར་ཅིག་རྒྱག་དེ་དར་ཆ་ཡག་པོ་དར་ཆ་ཅིག་བཙུགས་བཞག་ཡ། Is that this that way? Und das Hauptziel ist aber, dass wir nicht an dem Unterschied ཨོ་ད་ང་ཚོ་མོ་ཊར་མར་ལོག་འགྲོ་གི་ཡིན། ད་དགོན་པ་མཇལ་ཚར་ཡིན་པ། དགོན་པ་མཇལ་ད་ཚང་མ། ད་དེ་ནས་མར་ཅིག་མར་ནང་ལོག་འགྲོ་གི་ཡིན། Subscribe. སབ་སི་ཀ་རའིབ་བྱེད་ན་བྱེད་ཁ་མ་མ། Like, share, subscribe བྱེད་ན་བྱེད་ཚང་མ། ད་ང་ཚོ་མར་ལོག་འགྲོ་གི་ཡིན། མོ་ཊར་ནང་ཡ། ཨ་ནི་ང་ཚོ་བ་ལ་ཡ་བི་ཌིའོ་རྒྱག་ར་དེ་གི་དེ་ཅིག་ཨོ་ད།